འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་བ་རམ་པུར་ལ་འཆམ་འཆམ་འགྲོ་འདོད་ཡོད། གོ་པལ་པུར་ལ་འཆམ་འཆམ་འགྲོ་ཡ་ཡིན། ཨ་ནི་ཨ་ཅག་བྱས། འཕྲིན་ལས་བྱས། དེང་སང་ཨ་ནི་པ་ཕེ་མི་ལི་ང་ཚོ་འགྲོ་འདོད་ཡོད། ཁོ་ཚོ་སྒང་ལ་མོ་ཊ་སྒང་ལ་འགྲོ་འདོད་ཡོད་རེད། ང་ཚོ་བར་འགྲོ་འདོད་ཡོད། ཨ་ནི་དེ་རིང་གནམ་གཤིས་ཡག་པོ་འདུག་ད་ལྟ་ད་གནམ་གཤིས་ཡག་པོ་འདུག་ད་མ་བ་རམ་པུར་ལ་ག་འདྲ་ཡོད་ན་ཧ་གོ་མ་སོང་ཡ། ད་ལམ་ཁ་ད་ཡོད་གནམ་གཤིས་ཡག་པོ་འདུག་འདི་འདྲ་རེད། ནི་ཨ་ཅག་དེ་འདུག་ཨ། དེང་སང་ད་འཕྲིན་ལས་སོང་ལ་དེ། དེང་སང་ག་ས་དེ། མོག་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 ཨ་ལུ་མོག་མོག་ཨ་ལུ་མོག་མོག་ས་དེ་རེད་པ། ཨོ་དེ་རེད། ད་ང་ཚོ་འགྲོ་དུས་ལམ་ཁ་འདི་གནམ་གཤིས་འདི་ཡག་པོ་འདུག་པ་ཤ་ཡིན། པ་ཤ་ལ་འདང་འདུག་ལ་ཡི་ཁྲི་ལི། འདི་རེད། ད་དེ་ང་ཚོ་ངེད་ཀྱི་ད་བི་ལོག་ཅིག་བཟོ་དགོས་བསམ་ས། ང་ཚོ་འདི་ཊི་རིབ་འདི་ག་ཅིག་སོ་དེ་བྱས་ནས་ཁྱེད་རང་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། གང་ཐུབ་ཐུབ་ངས་ཀི་ལིབ་འདི་བྱེད་དགོས་ཤུ་བྱེད་དགོས་ར། བྷི་རེག་ཕ་སི་ཞིམ་པོ། ཀུ་རི་ཕི་རེཤ་ཕི་རེཤ། བྷི་རེག་ཕ་སི་ང་ཚོ་ཞིམ་པོ་བྱུང་ས་མ། དེ་བྷི་རེག་ཕ་སི་ས་བ་རམ་པུར་མ་ལེ་སི་མེ་ལ་འདུག་ཞིམ་པོ། ཕི་རེཤ་སོས་པ་སོས་པ་སོས་ཏིག་དེ་ཚང་གར་ཤ་ད་རྫོགས་ག་བུར་བྷི་རེག་ཕ་སི། ལིམ་ན་ཡར་སྐོར་རྒྱབ་མར་སྐོར་རྒྱབ་བྱེད་དེ། ཤུ་ཤུ་ཤུ། ཨ་ནི་པ་ར། ཨ་ཅག་དེ་མིན་ད། ཨེ་ཅི་དེ་ལིབ་ལེ་ཅི། ཧོ་ཊེལ་བུག་བྱེད་དེ། ཨ་ཡོ་ཡ་དང་པོ་ངས་ལ་རུམ་སྐོར་མ་ར་ཡོད་མྱོང་ཟེར་ཡོད་ཅོ། ལིབ་ན་གཅིག་ཡར་འགྲོ་མར་འགྲོ་ལིབ་ན་ཉི་མ་ཚར་གསུམ་བཞི་འགྲོ་ཧ་འོ་ཟེར་ཡོད་ཅོ། ད་ལྟ་རང་ལི་ར་རུམ་ལ་རུམ་དཔེ་ཡག་པོ་འདུག་རུམ་ཧོམ་སི་ཊེ་རུམ་འགྲོ་རེ་བྱེད་ཡ། སྙིང་རྗེ་མོ་འདུག་རུམ་ངས་ཁྱེད་རང་ཚོ་སྟོན་ར། འདི་སྒོ་འདུག་ཨ་ང་ཚོ་འདི་སྒོ། སྒོ་ནས་ཡར་འཛུལ་ནས་ག་རེ་འདུག་སྟོན། འདི་ནང་ཡོད་འགྲོ་སོང་ང་འདི་ཨེ་རེ་ཞིག་འདུག་དེ། དེ་ལ་སི་ཊིང་རུམ་འགྲོ་ཞིག་འདུག་སྙིང་རྗེ་བྲལ་ད་སོ་ཕ་འདུག་ཨ་སོ་ཕ་འདུག་ཨ། ཕ་ཡི་སོ་ཕ་ཞིག་འདུག་འོ་དེ་མར་རིང་པོ་བཟོས་ཡིན་གྱི་དགོང་དག་ཉལ་ས་བཟོས་འདུག་ཡ། འོ་འདི་དེ་འདུག་ཨ། འདི་ཐབ་ཚང་འདུག་ད་གལ་སྲིད་ཕེ་མི་ལི་དེ་འདྲ་སླེབས་ན་ཡག་པོ་ཡོད་ཟེར། ཕེ་མི་ལི་དེ་འདྲ་སླེབས་ན་ཡག་ཏོ་བོ་འགྲོ་མཐོང་སོང་ཁ་ལག་འགྲོ། རེ་ཤན་འགྲོ་ཉོས་ཉི་མ་མང་པོ་དེ་པི་ལན་འགྲོ་ཡོད་ན། ཨ་ནི་ཁ་ལག་བཟོས་བྱས་འདུག་གེ་སི་འདུག་ཀོ་ཧྥི་བཏུང་ས་འདུག་ཀོ་ཧྥི་ག་ཅིག་ཆ་བཟོས་ས་འདུག་ཨ་འདི་སྒང་ལ་གི་ལ་སི་དེ་འདྲ་བཞག་ཤག་ཨ་ནི་སོ་སོ་ཡང་ག་ལ་འོ་རེད་ཕེ་མི་ལི་ཕེ་མི་ལི་དེ་འདྲ་སླེབས་ན་ཉི་མ་མང་པོ་འགྲོ་སླེབས་ན་དེ་ཆ་བཟོས་ས་འདུག་དེ་ཐ་ལིང་ཁ་ཤས་ཤིག་འདུག What a nice. ཡག་པོ་འདུག་ཨ་དེ། ཨེ་འགྲོ་དེ་ད་གང་ཅི་ཀ་བར་འདྲ་བོ་མང་པོ་འདུག་ད་འདི་ནང་ལོགས་ག་རེ་ཡོད་ཧ་གོ་མེད་ངོ་མེད་ད། ཨེ་འདྲ་འདྲ་བོ་མ་ས་ལ་བླུགས་ས་འདྲ་བོ་འདྲ་ཤག་སོ་སོ་ཅ་ལག་བླུགས་ས་སྟོང་པ་ཨེ་འདྲ་བོ་རེད་ཤག་ཨ་ནི་དེ་ཊེ་བལ་འདུག་ཨ་ཁ་ལག་ཟ་བསྡད་ས་ཊེ་བལ་འདུག་ཁ་ལག་ཟ་བསྡད་ས་ཊེ་བལ་འདུག་ར། དེ་ལ་ཀེམ་ར་ཊེ་བལ་འདུག་ཁ་ལག་ཟ་ནས་བསྡད་ས་ཊེ་བལ་འདུག་ར། ཁ་ལག་ཟ་དུས་ཚུར་འཐེན་ཤག་དེ་ཡག་པོ་འདུག་དེ་ཚུར་འཐེན་འདུག་ཆེན་པོ་བཟོས་འདུག་སི་ཊིང་རུམ་འདུག་ཨ་ནི་དེ་ཁ་ལག་བཟོ་ས་གེ་སི་འདུག་གལ་སྲིད་ཁྱེད་རང་ཚོ་སོ་སོ་ཁ་ལག་བཟོ་འདོད་པ་ཡོད་ན་ཁ་ཤས་ཡང་ སྤུ་གུ་ཡོད་མཁན་སྤུ་གུ་ཆུང་ཆུང་ཁ་མ་དེ་འདྲ་ཡིན་ན་ཡང་ང་ཚོ་ཁ་ལག་ཕྱི་ལོགས་ནས་ཟ་ཡ་ཁག་པོ་འདུག་འོན་ཕྱི་ནས་སོ་སོའི་ནང་ནས་ཨིན་གྷི་རི་ཌི་ཡེན་ཊི་ཁྱེར་ཤོག་ཨ་ནི་དེ་བཟོས་ན་འགྲིག་འདུག་ཨ་ནི་དེ་ཀོ་ཧྥི་དེ་ཚོ་བཏུང་ཡ་འདུག་དེ་འདུག་ཨ། གཅིག་ད་གཅིག་ག་རེ་འདུག་ལབ་ན་གྲང་ལོ་འདུག་སོ་སོ་ཡང་ཕྱི་ལོགས་ནས་ཆུ་གྲང་མོ་འདྲ་བོ་དང་ཇུས་འདྲ་བོ་འདྲ་ཉོས་དེ་བཞག་ནས་འགྲིག་ཤག་ཤ་ས་ཨ་ནི་དེ་ཀ་བཊ་འདུག་ཡག་པོ་དཔེ་འདུག་འདི་ཤེལ་སྒོ་ཆེན་པོ་ཞིག་འདུག་ར། དེ་ཚ་བོ་ཞིག་འདུག་ཆ་ས་འདི་ཁྲུས་ཁང་གསང་སྤྱོད་འདུག་ངས་ཁྲུས་ཁང་གསང་སྤྱོད་ཞིག་འདུག་དེ་གློག་སྤར་གོ། དེ་ཁྲུས་ཁང་འདི་རེད་ཤག་ཕར་ལ་བ་བུ་འདུག་འདི་རེད་ཤག་འདི་ལ་ཀ་བཊ་ཅིག་འདུག་ཀ་བཊ་འདི་འགྲམ་ལ་ཤེལ་སྒོ་འདུག་དེ་སྙིང་རྗེ་མོ་དྲན། ཤེལ་སྒོ་མང་དྲན་གོ་ག་ས་ལ་ཏ་རི་ཏ་ཙི་ཞིག་འདུག་ཨ་ནི་རུམ་ད་མེན་རུམ་འདིར་ས་ད་གི་སྒོ་ནི་ཕ་ནི་སྒོ་ར་ད་ཕ་ཡི་འདི་སྒོ་ཡ་རུམ་གི་སྒོ་སྒོ་གི་འགྲམ་དེ་སི་ཊིང་རུམ་ཨེ་རེད་འདུག་འདི་ཚང་མ་དེ་ལ་ཊེ་བལ་དེ་ནས་ད་དེ་ནས་ཚུར་ལས་ར་ཡར་ལས་ར་འདི་རུམ་རེད། འདི་སའིཌ་ལ་གསང་སྤྱོད་ཁྲུས་ཁང་དེ་ལ། འདི་ནི་ཡར་འཛུལ་ར་རུམ་རེད་དེ། དེ་དེ་ས་ Don't get scared while watching this video. Yep, you heard it right. In this video, I have a different དེ་རུམ་འདུག་རུམ་སྙིང་རྗེ་མོ་འདུག་དེ་ས་རུམ་ཡག་པོ་དེ། ག་སེ། སྙིང་རྗེ་འདུག་འགྲིག་ཤག་སོ་སོ་གི་ནང་འདྲ་བོ་རེད། དེ་ཊི་ཝི་འདུག་ཡག་པོ་ནང་འདྲ་བོ་རེད། ཀ་བཊ་འདུག་ཅ་ལག་བླུགས་ས་ཡ། དེ་ཀ་བཊ་འདུག་བ་ལ་ཀམ་བལ་འདུག་ཤག་ཤག་ཨ་ཅོག་འདུག་ཤག་ཤག་ཇ་ཀེ་ཊི་འདྲ་བོ་ཡིན་ན་སྐྱེལ་ས་འདུག་དགུན་ཁ་འདྲ་བོ་ལེན་ན་དཔེ་ཡག་པོ་འདུག་རུམ་ཆག་དྲག་ད་ཆག་དྲག་ལ་ད་འགྲིག་ཤག་ད། དེ་དེ་ད་ངས་མེན་བིའུ་གཏོང་། ང་ཚོ་གི་ཡ། ང་ཚོ་གི་རུམ་དེར་ལྟ་སུ་གཅིག་ག་རེ་ལབ་ན། ལན་ཇོ། པར་ད་དེ་དཔེ་ཡིན་པ། ལྟ་སུ་ག་ནི་ཡོད་རེད་ང་ཚོ་རུམ་ལ་དེ། པར་ད་དེ་ཚོ་དཔེ་ཡིན་པ། དེ་བལ་ཀ་ནི་བལ་ཀ་ནི་ཧ་རེ་ཡིན་ཇོ་དེ། ཊེ་བལ་གཉིས་རྐུབ་བཀྱག་གཉིས་བཞག་ད་ཚུར་ལེན་དེ་ལ་ཇ་བཏུང་བསྡད། དེ་སྙིང་རྗེ་མཐོང་སོང་། ད་ང་ཚོ་ཕ་ནི་པ་ཕྱི་རྒྱལ་འགྲོ་ཡིན་ན་རུམ་འགྲོ་ཧོ་ཊེལ་འགྲོ་བསྡད་དུས་སྐབས་སུ་བལ་ཀ་ནི་ཡོད་ལ་ཐང་ཤི་ཀའི་ཁྲིག་རེད་ཡ། ཁ་ཅིག་བལ་ཀ་ནི་ལ་བསྡད་སྐད་ཆ་བཤད་ཇ་ཀོ་ཧྥི་བཏུང་བྱས་བསྡད་དགོས་རེད་ཡ། ཨ་ནི་ད་འདིར་བསྡད་ད་སུ་གཅིག་འདིར་ཡ། སྙིང་རྗེ་ལེ་རི་སོར་རེད་ད་ར། དེ། ཕྲུ་གུ་རྩེད་མོ་རྩེ་ས་འདུག་ཨ་ནི་ཝན་མ་ཚང་མ། མ་ཚང་མ་རུམ་རེད་ཤག་ཡང་ཧོམ་སི་ཊེ་འདྲ་བོ་རེད་ཤག་སྙིང་རྗེ་མོ་འདུག་ཕྱོགས་གང་སར་རུམ་བྱས། དཀྱིལ་མ་ལ་ཨེ་འདྲ་ཨེ་འདྲ་འདྲ་བོ་ཤག་ས་སྤང་འདྲ་བོ་བྱས། ཕྲུ་གུ་རྩེད་མོ་རྩེ་ས་འདུག་འདྲ་མི་འདྲ་འདུག་ཡ་སྙིང་རྗེ་དྲགས་འདུག I like it. ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་ང་ཚོ་གི་ད་ལྟ་འདི་ཟ་ཁང་ཆོས་ར། པཱལམ་རི་སོར་རེད་ར། ཨ་ནི་ང་ཚོ་གི་རི་སེབ་ཤན་གི་ཕ་ཆུ་སའིཌ་དེར་སུའི་མིང་པུལ་འདུག་ར། ཁོ་རང་ཚོ་ག་ཅི་ཟ་ཁང་ག་ཅི། ཨ་ནི་འདི་མཉམ་དུ་ལ་འདི་འདུག་ཁ་ས། སྤུ་གུ་བ་ལ་བེས་ཕ་ལོར་ལ་འདི་འདུག་རྩེད་མོ་རྩེ་ས་འདུག་སྤུ་གུ་རྩེད་མོ་རྩེ་ས་འདུག་ཇིམ་འདུག་ཨ་ནི་མི་ནི་ཐི་ཡེ་ཊར་ལ་ནི། ལྟད་མོ་ལྟ་ས་མུ་བི་ལྟ་ས་འགྲོ་ཡ་ཆུང་ཆུང་ཐི་ཡེ་ཊར་ཆུང་ཆུང་ཞིག་འདུག་འོ་དེ་ལ་ཡི་འགྲོ་ན་འགྲིག་གོ་ལ། ཝན་མ་བེས་མེན་ལ་ག་རེ་ག་རེ་ག་རེ་བྱེད་ནས་འགྲིག་གོ་ལ་ཟེར་ཁ་ཅིག་རུམ་དང་ཨིན་ཀླུ་ཌི་རེད་ལ་ཟེར། ཡག་པོ་འདུག་ཨ་ནི་ཡ་སུའི་མིང་པུལ་བེ་འདུག་འོ་དེ་འདྲ་རེད་ཤག་ད་ཡིན་ན་ངེད་ཀྱིས་སྐད་ཆ་དྲིས་པ་རི་སེབ་ཤན་ལ། With breakfast include རེད་ལབ་པ། ཁོ་ཚོ་གི་breakfast include འདྲ་ཡོད་མ་རེད་ལབ་ཟེར། ངས་ང་ཚོ་རུམ་གཅིག་པུ་ལ་ཡོད་མ་རེད། ཡང་ན་གཞན་པ་དེ་འདྲ་ལ་ཡོད་རེད་ག་འདྲ་རེད་སྐད་ཆ་དྲིས་པ། སྤྱིར་བཏང་ཁོ་རང་གི་breakfast include ཡོད་མ་རེད་ལབ་ཟེར། ཨ་ནི་བ་ལ་རེ་སི་ཊོ་རན་ཡོད་རེད་ལབ་ཟེར། ཁྱེད་རང་ཚོ་ཁ་ལག་ཟ་ཁ་ལག་སྔ་ན་བ་ལ་ཡོད་རེད་ལབ་ཟེར། ཁ་ལག་སྔ་ན་ཡ་རུམ་ན་ཁྱེར་སླེབས་ཀྱི་རེད་ལབ་ཟེར། ཨ་ནི་ཡ། ཁ་ལག་ཡོད་རེད་ལབ་ཟེར་དུས་གསུམ་རྒྱག་ཡིན་ནའི་ཁོང་ཚོ་ཁ་ལོ་ངས་ལབ་པ་སྔོན་བྱས་ན་ཧོ་ཊེལ་འདྲ་བོ་དང་ཁ་ལོ་རེད་རི་སོར་དེ་ཚོ་ལ་མང་ཆེ་with include breakfast buffet བཞག་གི་རེད་ལབ་པ། ང་ཚོ་ནམ་རྒྱུན་དུ་འགྲོ་བསྡད་འོ་ར་ཧ་གོ་ཡོད་ལབ་པ། ཨ་ནི་ཁྱོད་ཚོ་དེ་ཡོད་མ་རེད་ལབ་ང་འཐོམས་སོང་ལབ་པ་དེ། ཁོང་ཚོས་ལབ་སོང་ཡོད་མ་རེད་ལབ་སོང་། ཁ་ཚོ་ང་ཚོ་དེ་དེ་ཡང་། དང་པོ་བཟོ་ཡས་ཀྱི་ཊ་རའི་འདྲ་བོ་བྱེད་རེད་ལབ་ཟེར་ལ་ནི་ཁོ་ཚོ་གི་ཡང་རྗེས་ལ་ཡོང་ས་མ་རེད་ལབ་ནས་ཡོང་གི་མ་རེད་ལབ་ནས་བཞག་བཞག་རེད་འདྲ་བོ་ལབ་ཟེར་ཡ། རི་སེབ་ཤན་བུ་མོ་དེ་དཔེ་ཡག་པོ་འདུག་སྐད་བཤད་སྟངས། མོ་གི་ཌི་ཊེལ་སི་གང་ཚ་ཤེས་ཟེར་ཡ། ཨ་ནི་ཡ་མ་ག་རེ་ཁ་ལོ་ར་པོ་རོབ་ལེམ་འདྲ་བོ་དང་ག་རེ་འགྲིག་གི་མེད་ན་ལམ་སང་ཕོན་བཏང་ཤོག་ལབ་ཟེར་རི་སེབ་ཤན་ལ་ཡ། ཨོ་ཁེ་ལབ་པ། ཨ་ནི་མོ་རང་སྐད་བཤད་སྟངས་དཔེ་ཡག་པོ་འདུག་ད་མོ་རང་རི་སེབ་ཤན་ར་མོ་རང་གི་ལས་ཀ་ད་རེད་དེ་ཡིན་ནས་སྐད་བཤད་སྟངས་སོ་ལིཌ་འདུག་ འོ་འདི་འདྲ་རེད། ཨ་ནི་ངའི་རུམ་ཊུར་ལྟོས་སོ། རུམ་ཊུར་ལ་ན་ཧོ་ཊེལ་གྱི་རུམ་རྒྱབ་ལོགས་ཁང་པ་འདི་འདྲ་རུ་འདི་འདྲ་ཤག་ད་ཚང་མ་ཕར་ཚུར་ཁང་པ་ཚང་མ་འདི་འདྲ་ཤག་མཐོང་དང་། འདི་འདྲ་རེད་ཤག་ཨ་ནི་མདུན་ལ་དཀྱིལ་མ་ཁོ་རང་ལ་འདི་འདུག་དེ། In the hot. འདི་ཚང་མ་རུམ་རེད་ད། འདི་ཚང་མ་རུམ། ཕ་ནི་ཕ་ཚང་མ་རུམ་རེད། སྙིང་རྗེ་འདུག་ངས་རྗེས་ལ་སྟོན་གོ་ལ། ཧ་ལ། ང་ཚོ་རང་ཚོ་རུམ་ཅེག་ཨིན་བྱེད། ཧ་ལ་ས་ཧ་ལི། ཀྱེ་ཚད་པ་ཡོད་ད་ད་ཀྱེ། ཨ་ལས་རླངས་འཁོར་གཏོང་རྒྱུ་ད་ར། ཨ་ཅག་ཡ་ད་ང་ཚོ་འདི་རེད། སུམ་འདི་རྒྱབ་ལོགས་འདི་རེད། ཧ་ལ་ས་ཡ་ད་ང་ཚོ་ཧ་ལ་ས་ཧ་ལི་ཡིན་པ་འོ་དོ། འདི། འགྲོ་འདི་ལ། ང་ད་འོ། French fries. ང་དེ་ཅི་ཀིན་བི་རི་ཡ་ནི་ང་བི་རི་ཡ་ནི་དང་རའི་ཏ། ང་དེ་ལེ་ཊི་ལི་དུ་མི་ཤ་ག་ས་ས་ས་མི་ཤ་ག་ཤིན་ཧབ་ཤུ་དུ་ཤིན་ནི་ལིས། ཉིན་གུང་ཁ་ལག་ཟ། ཉལ་ལེ་བ། ཨ་ནི་ད་འདི་ངས་ག་ཅི་འདི་བི་ཌི་ཡོ་འདི་ག་ལ་བར་ད་བི་ཌི་ཡོ་མ་ད་ངས་ག་ཅི་འདི་ད་ལྟ་ང་ཚོ་བསྡད་ས་ཤོད་ར། འོང་འདི་གི་ད་ལྟ་པམ་རི་སོར་ཡོད་ར། གོ་པལ་པུར་ལ། ད་ཨུ་རི་ས་དེ་ངས་ཚོས་ཧ་གོ་རུ་ཡ། འོང་འདི་ག་ཅི་ངས་གི་ད་ད་ལྟ་བར་དུ་ང་དེར་སླེབས་ནས། ཨ་ནི་ངས་གི་ག་རེ་ག་རེ་པོ་ཟི་ཊིབ་མཐོང་སོང་ག་རེ་ག་རེ་ནེ་གེ་ཊིབ་མཐོང་སོང་འདི་ང་ཏིས་ཅིག་ལབ་དགོས་བསམ་སོང་ར། ག་ཅི་ལབ་ན་ང་རང་ག་བ་འགྲོ་ནས་ང་རི་བིའུ་དངོས་གནས་བྲིས་ཡོད། རྫུན་མ་རྫུན་མ་བྲིས་མེད། ཁ་ཤས་འདུག་ཨ། ཡག་པོ་མེད་ན་ཡང་ཨ་ཡོད་ཡོད་ཡག་པོ་འདུག་ཡག་པོ་ཡོད་ན་ཡང་ཨ་འདི་ཡག་པོ་མི་འདུག་འགྲོ་འདི་རྫུན་མ་རྫུན་མ་ལབ་འདུག་ཡ། ང་ཡིན་འདྲ་གོ་མེད། ང་ཡིན་པ་དེ་ཡིན་པ་མིན་པ་མིན་པ་ང་ཁ་ཐུག་ལབ་ཡོད་ར། འདི་བཞིན་ང་དེ་རིང་ད་ལྟ་ང་པམ་རི་སོར་ལ་རང་བསྡད་དུས་ད་ལྟ་འདི་ཁོ་རང་ཚོ་གི་ཧོ་ཊེལ་རེད་ར། ཨ་ནི་ད་ངེད་ཀྱིས་ག་རེ་ཡག་པོ་མཐོང་སོང་ལབ་ན་དང་པོ་ང་ཚོ་སླེབས་དུས་སྐབས་སུ་རི་སེབ་ཤན་ལ་འགྲོ་ར། རི་སེབ་ཤན་ལ་འགྲོ་དུས་སྐབས་སུ་རི་སེབ་ཤན་གྱི་ད་ལྟ་བསྡད་མཁན་ཅིག་བུ་མོ་ཞིག་འདུག་མོ་རི་སེབ་ཤ་ནིས་ཅིག་འདུག་མོ་དཔེ་ཡག་པོ་འདུག་སྐད་ཆ་བཤད་སྟངས་ཧང་སང་ཡག་པོ་འདུག་ཨ་ནི་ཕར་སི་ཊི་ཨིམ་པི་རེ་ཤན་ཡག་པོ་ཆགས་སོང་ཡ། ཁ་ཅིག་ལ་ཨོཕ་ཀོར་སི་རི་སེབ་ཤན་ལ་བསྡད་མཁན་ཚོ་སོ་སོ་གི་ད་གེ་སི་ལ་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་ལ་དཔེ་རག་ལས་ཀྱི་རེད་ཡ། འོན་ཀྱང་ང་རང་དང་པོ་འོ་དེ་ཁོ་རང་པོ་ཟི་ཊིབ་ཝེ་མཐོང་སོང་ཡ། དང་པོ་ཡར་འཛུལ་དུས་ད། འོ་དེ་ཡག་པོ་མཐོང་སོང་ར། ཨ་ནི་ལས་བྱེད་ཚང་མ་གད་མོ་ཚ་ཚ་འགྲོ་གི་རེད་ཤག་འོ་དེ་གཉིས་ཡག་པོ་མཐོང་སོང་ཡ། ད་ཧོ་ཊེལ་ཡིན་ན་རེད། ག་རེ་རེ་སི་ཊོ་རན་ག་རེ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་ཚང་མ་ད་ལས་བྱེད་ཚང་མ་གད་མོ་ཚ་ཚ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཟ་ཁང་ཁྲིད་མཁན་ཅིག་ཡིན་ན་རེད། ཧོ་ཊེལ་ཁྲིད་མཁན་ཅིག་ཡིན་ན་རེད། ད་སི་ཊབ་ཚོ་ཡོད་ཡོད་གལ་ཆེན་པོ་རེད་ད། གེ་སི་མཉམ་དུ་ལ་ག་འདྲས་ག་འདྲས་རྣམ་འགྱུར་སྟོན་དགོས་ཡོད་མེད་ད་ཡ། འོ་འདི་ང་ཡོད་ཡོད་པོ་ཟི་ཊིབ་མཐོང་སོང་། ངས་ད་རུང་ལབ་ཡོད་མ་ལས་བྱེད་ཚོ་རྣམ་འགྱུར་ཡག་ག་ལ་འགྲོ་ལབ་ཡིན་པ། འོ་འདི་ཡག་པོ་མཐོང་སོང་ར། ཨ་ནི་དེ་ནས་ང་ཚོ་རུམ་ནང་ཚུར་འཛུལ་ཡིན་ར། ང་ཚོ་སླེབས་དུས་སྐབས་སུ་དང་པོ་ཁོང་ཚོ་རུམ་ཚང་མ་གཙང་མ་བཟོས་གྱུར་ཤག་ང་ཚོ་རུམ་བཞི་ལ་ར། རུམ་ཚང་མ་གཙང་མ་བཟོས་གྱུར་ཤག་ར། ཨ་ནི་འོ་དེ་ཏིས་ལེ་ཊི་འགྲོ་ཞིག་མཐོང་སོང་། ད་སྔོན་ཆད་ན་ཁོང་ཚོ་སྔོན་ཆད་ན་པི་རི་པེར་བཞག་པ་ར། ཁ་ཅིག་ལབ་ན་ཁོང་ཚོ་གི་ཅེག་ཨིན་དེ་ཆུ་ཚོད་12་འདུག་ཨ། 12་ཡིན་དུས་སྐབས་སུ་ལས་བྱེད་ཚང་མ་བར་ལ་རི་སེབ་ཤན་འགྲམ་བསྡད་དེ་ཤག་ང་ཚོ་འགྲམ་ང་ཚོ་འགྲོ་དུས་སྐབས་སུ། ལས་བྱེད་ཚང་མ་ལས་ཀ་མེད་རྒྱུ་རུ་བསྡད་དེ་ཤག་ཁོ་རང་ཚོ་དེ་ཁ་ས་ལས་བྱེད་ཀྱི་ཁ་ས་རི་སེབ་ཤ་ནིས་ཨེ་རི་ཡ་ལ་བསྡད་དེ་ཤག་ཁོང་ཚོ་སྐད་ཆ་འགྲོ་ཤེས། སྔོན་ཆད་ན་རུམ་ཚོ་ཚང་མ་གཙང་མ་བཟོས་པི་རི་པེ་རེ་ཤན་བཞག་པ་ར། མི་ང་ཚོ་སླེབས་ཀྱི་ཡོད་ན་རེད་མེད་ན་རེད། Who knows? སུས་ནས་སླེབས་སྲིད་ར་ཡ། ཅེག་ཨིན་ཆུ་ཚོད་12་ལེན་དུས་སྐབས་སུ་ཆུ་ཚོད་12་སྔོན་ལ་རུམ་ཚང་མ་གཙང་མ་པི་རི་པེར་དགོས་ར། འོ་དེ་ངས་ཏིས་གྲ་སྒྲིག་ཡག་པོ་མཐོང་མ་སོང་ཡ། ནེ་གེ་ཊིབ་པོ་ཡིན་ཊི་འོ་དེ་གཅིག་མཐོང་སོང་ཡ། ཨ་ནི་རུམ་གཙང་མ་བཟོས་ཚར་ནས་ཡིན་ན་ང་ཚོ་དང་པོ་རུམ་གཉིས་ཏིས་རུམ་གཉིས་ང་ཁོ་ཚོ་རེ་ཌི་རེད་ཤག་ཡ། རུམ་གཉིས་གཙང་མ་བཟོས་མི་འདུག་ཨ་ནི་ཡ་རུམ་གཉིས་ནང་ང་ཚོ་ཏིས་ད་དེར་ད་ཅ་ལག་ཚོ་པ་ཕ་ལྷོད་ལྷོད་རུ་ཕྱིན་དེར་ཡ། ཨ་ནི་དེ་ནས་རུམ་གཉིས་དེ་གཙང་མ་བཟོས་སོང་། ཨོན་ད་སི་པོཊ་གཙང་མ་བཟོས་རུང་ཁོ་ཚོ་ཏིས་ད་རུམ་ལ་སི་ད་ད་རུང་སྤྲད་ཏིས་སྐོར་སོང་ཡ། འོ་དེ་ཏིས་ཡག་པོ་མཐོང་མ་སོང་། ཁ་ཅིག་ལབ་ན་གེ་སི་སླེབས་ཚར་བའི་རྗེས་ལ་ཁ་ཐུག་ང་ཚོ་རུམ་བརླག་གོ་རེད། ང་ཚོ་རུམ་དངུལ་སྤྲད་གོ་རེད། ཁ་ཐུག་འཛུལ་རེ་སི་ཀ་ལི་ཁ་ནས་སླེབས་གོ་རེད་ར། གེ་སི་ཀ་ལི་ཁ་ནས་སླེབས་དུས་སྐབས་སུ་ཁ་ཐུག་འཛུལ་ནས་ཏིས་ལྷོད་ལྷོད་བསྡད་དགོས་ར། སྔོན་ཆད་ན་འོ་དེ་མི་འདུག་ཏིས་སྒུག་བསྡད་དགོས་ཡ་འགྲོ་ཆགས་སོང་། འོ་དེ་ཏིས་ཅིག་ ག་ལ་བར་དུ་ཁོ་རང་ཚོ་གི་པཱམ་རི་སོར་ཊི་གི་མིང་ལ་དཔག་པའི་ཏིས་ཅིག་འོ་དེ་ནེ་གེ་ཊིབ་མཐོང་སོང་ཡ། འོ་ཏིས་ཅོག་ཙོ་མཐོང་སོང་ང་རང་གི། ད་ང་རང་ཉམས་མྱོང་བཤད་སྐོར་དང་ཁྱེད་རང་ཚོ་འགྲོ་དུས་སྐབས་སུ་ག་འདྲ་བྱུང་ཡོད་མེད་ང་ཧ་གོ་མེད་ར། འོ་འདི་བྱས་ནི་རུམ་ནང་ལོགས་འཛུལ་ར། རུམ་ད་ངས་ཁྱེད་རང་ཚོ་ལྟོས་ས་རུམ་ཊུར་བྱེད་ས། རུམ་ནང་ལོགས་འཛུལ་རུམ་ཚོ་ད་འགྲིག་ཤག་དངོས་གནས་ལ་ཡིན་ནོཊ་བེཌ་རེད་ཤག་ད་ལུང་པ་ད་ས་ཆ་དཔེ་ནོཊ་བེཌ་རེད་ཤག་ཁ་ལོ་ཨི་གས་ཨེགས་པེག་བྱེད་མེད་དྲང་པོ་བཤད་ཡ། ཨ་ནི་འགྲིག་ཤག་ནོཊ་བེཌ་རེད་ཤག་ལི་ཝིང་རུམ་འདུག་བསྡད་ས་འདུག་ཨ་ནི་གསང་སྤྱོད་ཁྲུས་ཁང་། སྤྱིར་བཏང་གི་རང་ང་ག་འདྲ་འདྲ་ཞིག་ལབ་ན་ང་རུམ་ག་བ་འདྲ་ཞིག་ད་ས་ཆ་ག་བ་འདྲ་ཞིག་འགྲོ་ན་རེད། འཁྱམ་འཁྱམ་ག་བ་འདྲ་ཞིག་འགྲོ་ན་རུམ་ལ་རང་ང་དང་ཤོས་གལ་ཆེ་ཤོས་དེ་ང་ལ་གསང་སྤྱོད་ཁྲུས་ཁང་ཆགས་ཡོད་འདུག་ར། གསང་སྤྱོད་ཁྲུས་ཁང་གཙང་མ་མེད་ན་ཨ་ནི་ང་རུམ་ཉལ་ས་ག་ཚོད་མ་ག་ཚོད་གཙང་མ་ཡོད་ནའི་གསང་སྤྱོད་ཁྲུས་ཁང་གཙང་མ་མེད་ན་ང་བསྡད་མ་ཐུབ་མཁན་དེ་འདྲ་ཡོད་ཡ། སོ་གསང་སྤྱོད་ཁྲུས་ཁང་འགྲིག་ཤག་ནོཊ་བེཌ་རེད་ཤག་ཡོད་ཡོད་འདྲ་བསྡད་མ་ཐུབ་ཡ་འདྲ་ཆགས་ཡ་འདྲ་མི་འདུག་ཡ། འགྲིག་ཤག་ད་ཡོད་ཡོད་ཞེ་ན་ཚ་བོ་མི་འདུག་ད་འགྲིག་ཤག་ནོཊ་བེཌ་འདྲ་བོ་རེད་ཤག་ཡོད་ཡོད་ཡང་ཡག་པོ་འདུག་ཡ་མི་འདུག་ཡ། འགྲིག་ཤག་ད། ཨ་ནི་ད་ང་ལ་འགྲིག་ཤག་ལབ་ན་ཡོད་ཡོད་འགྲིག་ཚར། ད་གསང་སྤྱོད་ཁྲུས་ཁང་ཁ་ཅིག་ང་གསང་སྤྱོད་ཁྲུས་ཁང་གཙང་མ་མེད་ན་ང་ཡོད་ཡོད་དཀའ་ལས་ཡོད་ཡ། བསྡད་མ་ཐུབ་མཁན་དེ་འདྲ་ཡིན། འོ་འདི་བྱས་ར། ཨ་ནི་རུམ་ནང་ལོགས་ངས་ཁྱེད་རང་ཚོ་ལྟོས་ས་རུམ་ད་འགྲིག་འགྲིག་ཐག་ཆོད་རེད་ཤག་ཕེ་མི་ལི་འདྲ་བོ་སླེབས་ན་གི་སྐྱིད་མདོག་ཁ་པོ་ཡོད་ས་རེད། འདི་ཀ་པལ་བྱས་སྤུ་གུ་གཉིས་གསུམ་ཡོད་རྒྱུ་རེད་ནས་སྙིང་རྗེ་མོ་འདུག་ཡ། རུམ་ལི་ཝིང་རུམ་སི་ཊིང་རུམ་འདུག་ཨ་ནི་དཀྱིལ་མ་ལ་ཏིས་དེ་ལ་ཀ་བོཌ་འདྲ་བོ་འདི་འདུག་ཅ་ལག་བཞག་ས་འདུག་ཨ་ནི་རུམ་མེན་རུམ་འདིར་བཞག་རེད། མེན་རུམ་རེད། ད་ཉལ་ཁྲི་ཡ། ཌ་བལ་བེཌ་འདྲ་བོ་རེད་ཤག་ཝན་ཨེན་ཧཱཕ་འདྲ་བོ་ཡིན་ས་རེད། ཀིང་ད་རེད་མི་འདུག་ཡིན་ནའི་འགྲིག་ཤག་ཨ་ནི་ཊི་ཝི་འདུག་ཨེ་སི་འདུག་ཚང་མ་ཡག་པོ་འདུག་ཡ། ད་འོ་དེ་ཡག་པོ་མཐོང་སོང་། རུམ་ནོཊ་བེཌ་རེད་ཤག་ཡག་པོ་འདུག་ཨ་ནི་ད་དེ་རྗེས་ལ་ང་ཚོ་དེ་རུམ་ནང་ཏིས་དེ་དེ་ནས་ང་ཚོ་ཉིན་ཁ་ལག་ཟ་བ་འགྲོ། ཉིན་ཁ་ལག་ཟ་བ་འགྲོ། ད་ང་ཚོའི་ཨེགས་པེག་ཊེ་ཤན་ག་རེ་བྱེད་འགྲོ་རེད། ཨོ་ཁེ་རེ་སི་ཊོ་རེན་ཅིག་ཡོད་རེད་བསམ་མེད་བྱོས་ད། རེ་སི་ཊོ་རེན་ལབ་བར་ཁ་ལག་བར་ད་ཁ་ལག་ཟ་ས་ཡག་པོ་ཅིག་ཡོད་རེད་བསམ་མེད་བྱོས་ད། རེ་སི་ཊོ་རེན་འགྲོ་ཡ། ཁ་ལག་བར་ད་བསྡད་ས་ད་ཚང་མ་ཡོད་རྒྱུ་ཡོད་རེད་བསམ། ཨེ་སི་ད་ཚང་མ་ཡོད་རེད་བསམ་མེད་བྱོས་ཡ། འོ་འདི་ང་ཨིན་ཕོར་མེ་ཤན་སྤྲད་ཡིན། ག་ཅི་ལབ་ན་ཡང་ངེད་ཀྱི་བི་ལོག་ལྟ་ནས་ཡང་མི་ཁ་ཤས་ཤིག་འགྲོ་སྲིད་པ་རེད་རེད་བ། ག་ཅི་ལབ་ན་ད་དེང་སང་ཡང་མ་འཆམ་འཆམ་འགྲོ་མང་པོ་བྱས་ནི་གུ་རུབ་གུ་རུབ་འགྲོ་མང་པོ་འགྲོ་འདུག་འགྲོ་དུས་སྐབས་སུ་ཨེ་འདྲ་འགྲོ་སྲིད་པ་རེད་བསམ་གི་འདུག་ར། དེ་བཞིན་ང་རང་ཨིན་ཕོར་མེ་ཤན་སྤྲད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་བི་ལོག་གར་ཡིན་ན་རེད། ཊེ་ཝལ་བི་ལོག་གར་ཡིན་ན་རེད། ནོར་མལ་ཌེ་ལི་བི་ལོག་བཟོ་མཁན་ཡིན་ན་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ཌི་ཊེལ་སི་གཙང་མ་སྤྲད་དགོས་དེ་ཡོད། ཨ་ནི་ང་ཚོ་ཁ་ལག་ཟ་བར་འགྲོ་ཡིན་པ། ད་ང་ཚོ་ད་ཨེགས་པེག་ཊེ་ཤན་ཁ་ལག་ཟ་ང་ཚོ་ནས་རུམ་ནང་ཚུར་ལ་ཚུར་ཨོ་ཌར་སྤྲད་ནས་ཚུར་ལེན་གས་ཡང་ན་ཕར་འགྲོ་གས་ལ། ད་ང་ཚོ་ཚང་མ་ཕར་འགྲོ་ཤག་གོ་ཕར་ལ་རེ་སི་ཊོ་རེན་ལ་ལྷོད་ལྷོད་བྱིན་ས་བསྡད་ཡོད་རེད་ལས་བྱེད། ད་ང་ཚོ་ཨེགས་པེག་ཊེ་ཤན་འོན་ཅིག་འགྲོ་ད། ཨོ་ཁེ་ཕར་འགྲོ་ལྷོད་ལྷོད་བྱིན་བསྡད་ས་ཡོད། ཨེ་སི་ཡོད། ཁ་ལག་ཞིམ་པོ་ཡོད། ཡུ་ནོ་ཨེ་འདྲ་འགྲོ་བྱིན་བསམ་སྟངས་འགྲོ་ད། འགྲོ་དུས་སྐབས་སུ་ནི་ཨེ་ཤི་ཀྱ་མི་འདུག་དེ་ཁང་པ་ནི་མི་འདུག་ད་ཕྱི་ལོགས་རེད། ཕྱི་ལོགས་ལ་རྐུབ་བཀྱག་བཙུགས་བཞག་ཡོད། ནི་ཐབ་ཚང་པས་ང་ཡག་པོ་ཞེ་དྲག་མཐོང་མ་སོང་ཡ། དེ་དེ་སྐྱོ་བོ་མཐོང་སོང་ད། པཱམ་རི་སོར་ཊི་གི་ཁ་ཅིག་ལ་པཱམ་རི་སོར་ཊི་ལབ་ཡ་དེ་བིལ་ཌིང་གསུམ་ཐམ་པ་འདུག་བཞི་གསུམ་རེ་བཞི་ཞིག་འདུག་ར། ཡོད་ཆེན་པོ་རེད་ཤག་དེ་དཀྱིལ་མ་ལ་ར་བེད་ཁོ་ར་གར་ཌེན་འདྲ་བོ་བེད་པཱག་འདྲ་བོ་རེད་ཤག་ར། སྤུ་གུ་རྩེད་མོ་རྩེ་ཡ་ད་པོ་ར་འདུག་ར། འོ་དེ་ཚོ་ཁོ་ཚོ་དཔེ་ཡག་པོ་བཟོས་ཤག་ཡ། ཨ་ནི་ང་ད་བེས་བ་ལ་འགྲོ་རྒྱུ་ཡིན། ཨ་ད་རྩེད་མོ་རྩེ་ས་འདི་འདུག་ལ་ས་འོ་དེ་ཚོ་འགྲོ་རྒྱུ་ཡིན། སུའི་མིང་པུལ་འདུག་ར། སུའི་མིང་པུལ་ཆུང་ཆུང་ཞིག་འདུག་ཨ་ནི་ག་རེ། བིལ་ཌིང་གི་དཀྱིལ་མ་ལ་པཱག་འདྲ་བོ་འདུག་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་བཟོས་ཤག་ཨེ་འགྲོ་ད་ང་འོ་དེ་ཚོ་འགྲོ་རྒྱུ་ཡིན་ད། ད་ད་གིན་ངའི་བལ་ཀོ་ནི་འདི་སྟོན་སྟོན་ཡ། ཨེ་འགྲོ་རེད་ཤག་ཨ་ནི་འགྲོ་ཡིན་ད་ར། རེ་སི་ཊོ་རེན་ལ་ཡི་ཤི་གི་ཕྱི་ལོགས་བསྡད་ཤག་ཨ་ནི་ཚ་བ་འདི་འདུག་ར། རླུང་འཁོར་གྱི་ཏོག་ཏོག་ལ་རླུང་འཁོར་འཐེན་པ་རེད་ཅག་འོ་འདིར་ཤག་ཕུལ་མའི་ནས་པོའིན་ཊི་མཐོང་སོང་ངེད་ཀྱི་ཨེ་རི་ཡ་ཚོ་ལེན་ད་དང་པོ་ངེད་ལ་ཕར་སླེབས་པ་ད་ཁོ་རང་ངེད་ལ་མ་ནང་ལོགས་བསྡད་ས་འདྲ་ཡོད་མ་རེད་ལབ་པ། ཡོད་མ་རེད་ལབ་ས། ད་ག་རང་རེད་ལབ་ས། མོ་རང་སི་ཊབ་མོ་རང་བས་ལབ་ས། ཨ་ནི་ཡག་པོ་མ་མཐོང་ན་ཁྱེད་རང་ཚོ་རུམ་ལ་ཨོ་ཌར་སྤྲད་ནས་འགྲིག་གོ་རེད་ལབ་ས། རུམ་ལ་ཨོ་ཌར་སྤྲད་ན་ང་ཚོ་དེ་ལིག་མ་རག་ཡ་རེ་སི་ཊོ་རེན་ལ། ད་འོ་འདི་ངས་ག་མི་འདུག་ད་ང་ཚོ་དེ་ཟ་ཤ་ཡ་ལབ་ང་ཚོ་དེ་ཡིན་པ། དེ་ཡིན་ར། ཨ་ནི་སྐོ་ཨེ་སི་ཤི་ཤ་ང་ཚ་བ་འདྲ་ཚིས། རུམ་འདུག་ད་རུམ་ད་དཔེ་སྙིང་རྗེ་མོ་འདུག་རུམ་དཔེ་ཡག་པོ་འདུག་གཙང་མ་འདུག་ཡག་པོ་འདུག་ར། But restaurant འདི་ཨ་ཅེ་ལ་ང་ཚོ་ལྟ་བ་ཨོ་ཁེ། ད་ང་ཚོ་བསྡད་ཤོག་ཁ་ཡ་མ་ད་སླེབས་ཚར་ར་ལ་ང་ཚོ་བསྡད་ཡིན་པ། དེ་ར་ནི་ཁ་ལག་ཨོ་ཌར་སྤྲད་ཡིན་པ། ཨ་མ་ཁ་ལག་སླེབས་ཁོ་ར་ལ་ཡོད་དགོས་ས། ངོ་ཆེ་ན་རེ་སི་ཊོ་རེན་འདི་ཚོ་ཁ་ལག་པི་རི་པེར་རེ་ཌི་དགོས་ར། ཡ་དེ་ཆུ་ཆུ་འགྲོ་དགོས་ར། ད་ག་ཚོད་མོ་ག་ཚོད་ཚོགས་ཚོགས་བཟོ་གི་ཡོད་ན་གི་ཏིས་ད་འགོར་གི་ཡོད་ཀྱི་ད་ཡོད་དགོས་ས་ཡ། འོན་ཏེ་ཏིས་ཡག་པོ་མཐོང་མ་ས་ཁ་ལོར་ད། འོན་ཏེ་མཐོང་ས་ཨ་ཅེ་ལ་ཁ་ལག་སླེབས་ས་ཡ། ང་ཚོ་ཐ་ལི་འགྲོ་ད། ཉ་གི་ཡ་ཕིཤ་ཐ་ལི་འདྲ་བོ་དང་ཨ་ནི་པྲོན་ཐ་ལི་འདྲ་བོ་དང་ཅི་ཀིན་བི་རི་ཡ་ནི་དང་ཨ་ནི་རའིས་ཝིད་ཅི་ཀིན་ཆི་ལི་འདྲ་བོ་དང་ཨ་ནི་ཝེཇ་ཐ་ལི་དེ་འདྲ་ལྔ་རེ་ཡོད། ད་ཁོ་ཚོ་ཐ་ལི་ཟ་མཁན་ཚོ་གིས་ཐ་ལི་ཞིམ་པོ་འདུག་ལབ་སོང་ཡ། འདི་ང་ཟ་ཡོད་མ་རེད། ང་ཅི་ཀིན་བི་རི་ཡ་ནི་ང་ཡིན་པ། ཨ་ནི་ངེད་ཀྱི་ཁ་ལོ་རེད། ཨ་ནེ་གི་བུ་གི་རའིས་དང་ཅི་ལི་ཅི་ཀིན་ང་ཟ། ཁོ་ད་ཞིམ་མདོག་ཟ་ག་རེ་བྱུང་ཡོད་མེད་སྐད་ཆ་དྲིས་ར་མ་སོང་ཡ། ཕལ་ཆེར་ཞིམ་པོ་བྱུང་ཡོད་ཟེར། ཞིམ་མདོག་རུ་ཟ་ཁོ་ཡག་པོ་ཟ། ཨའི་མིན་ཚང་མ་ཟ་ཟེར་ཡ། ཞིམ་པོ་མ་བྱུང་ན་ཚང་མ་ཟ་གི་མ་ར། འོ་འདི་བྱས་ཨ་ནི་ཐ་ལི་ཟ་མཁན་ཚོ་གིས་ཁ་ལག་ཞིམ་པོ་འདུག་ལབ། ཁ་ལག་ཞག་རྩི་མང་པོ་ཨ་ནི་མ་ས་ལ་ཚ་ར་པ་ར་མང་པོ་ཡོད་རྒྱུ་འདྲ་རེད་མི་འདུག་དཔེ་ཡག་པོ་འདུག་ལབ་ཟེར་ཡ། ཨ་ནི་ཡ་ད་ང་རང་གིས་ང་ཅི་ཀིན་བི་རི་ཡ་ནི་ཟ་ར་ཡ། ཅི་ཀིན་བི་རི་ཡ་ནི་ཞིམ་པོ་ཅི་མི་འདུག་མའི་ནས་རེད། མའི་ནས་རེད། ཐམ་སི་ཌའུན་རེད། ཞིམ་པོ་ཅི་མི་འདུག་བི་རི་ཡ་ནི་གྲངས་ཚོ་མ་ང་ལོ་དེ་ལ་སུ་ལེན་ན་བི་རི་ཡ་ནི་ཞིམ་པོ་ཅི་མི་འདུག་གཞན་པ་ཐ་ལི་ཚོ་ཞིམ་པོ་འདུག་ལབ་ཟེར་ཡ། ངའི་ཨ་ནེ་ངའི་ཨ་ནེ་ཁྱོ་ག་ཨ་ནེ་ཁྱོ་ག་ཡི་སྤུན་ཀྱག་ཨ་ནི་ངའི་ཨ་ཅག་ཁོང་ཚོ་ཐ་ལི་ཟེར། ཁོང་ཚོ་ཐ་ལི་ཞིམ་པོ་འདུག་ལབ་ཟེར་ཡ། འོ་དེ་རེད། ཨ་ནི་དེང་སང་ཕྲེན་ཆི་ཕ་རའི་སི་ཟ་རེད། གལ་སྲིད་ཡང་སྤུ་གུ་འགྲོ་ལེན་ན་ཡང་ཕྲེན་ཆི་ཕ་རའི་སི་ཞིམ་པོ་འདུག་ལབ་ཟེར། དེང་སང་གི་ལབ་ཟེར་ར། ཁོ་རང་ཞིམ་པོ་བྱུང་ཤག་གཞན་པ་ཁོ་ཞིམ་པོ་མ་བྱུང་ན་ཞིམ་པོ་བྱུང་ཞིམ་པོ་མི་འདུག་ལབ་ཡོད། ཁོ་ཁ་ཐུག་གོ་རེད་ཡ། ཡིན་ན་ཁོ་ཞིམ་པོ་བྱུང་ཤག་འོ་འདི་ཡག་པོ་མཐོང་སོང་ཡ། འོ་འདི་རེད་ཤག་ད་ང་རི་བིའུ་དངོས་གནས་སྤྲད་ཀྱི་ཡོད་ད་ཡང་ར། དངོས་གནས་སྤྲད་དགོས་དེ་གལ་ཆེན་པོ་ར་ཡང་། མེད་ན་ཡི་འདུག་ལབ་འགྲོ་ད་འདུག་ན་ཡི་མི་འདུག་ལབ་འགྲོ་ནི་ང་ལ་ཤིང་མེད་ཡ། ང་མ་སྤྱི་བཏང་གི་ང་རང་ནམ་རྒྱུན་དུ་ང་གོང་གསལ་འཆམ་འཆམ་ག་བ་འགྲོ་ན་ཧོ་ཊེལ་ག་བ་འགྲོ་ནས་ང་རི་བིའུ་དངོས་གནས་སྤྲད་ཀྱི་ཡོད་ཡ། སོ་འོ་འདི་མཐོང་སོང་ད། ངེད་ཀྱི་པོ་ཛི་ཊིབ་བེ་ལ་ཡིན་ནེ་གེ་ཊིབ་བེ་ལ་ཡིན་ད། ཉིན་ག་ལ་ཡིན་ད། ད་ཁ་ལག་ཟ་ང་ཚོ་ཡར་སླེབས་ཡིན་པ། ཨ་ནི་ངེད་ཀྱི་ཨ་ནེ་གི་བུ་དང་ཨ་ནེ་བུ་མོ་དེང་སང་ཁྲིད་འགྲོ་སོང་། ཁོ་ཚོ་འདི་བ་ལ། བ་ལ་བེས་མེན་བེས་བ་ལ་ཡོད། རྩེད་མོ་རྩེ་ཡོད་དོ། ཁོ་ཚོ་གི་པི་ལེ་རྩེད་མོ་རྩེ་ས་འདྲ་བོ་དང་འདི་འདྲ་མི་འདྲ་འདུག་སི་ནུ་ཀར་འདྲ་བོ་དང་འདི་འདུག་ཡ། ཨ་ནི་རྩེད་མོ་རྩེ་ས་འདྲ་འདྲ་མི་འདྲ་ཡོད་སར་ཁོ་ཚོ་ལྟ་ག་འགྲོ་གི་ཟེར་འགྲོ་སོང་། ད་སླེབས་མ་སོང་ཡ། ང་དེ་འདྲ་ངས་འདི་བི་ཌི་ཡོ་འདི་ཨེན་དེ་ལ་བྱེད་དགོས་བསམ་སོང་། ཁ་ཅིག་ལབ་ན་བི་ཌི་ཡོ་དཔེ་རིང་པོ་ཆགས་ན་ཡང་ཉོབ་ཀྱི་རེད་ཡ། འདི་རྗེས་ལ་ངས་ཀོན་ཊི་ནིའུ་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངེད་ཀྱིས་མུ་མཐུད་ནས་རྒྱང་ནས་སྟོན་གྱི་ཡིན། ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་ར། ཨ་ནི་འོ་འདི་ཡིན།